ག་ད་ངའི་མི་ཚེ་སྐྱེལ་སྟངས་དེ་ཞོགས་ཀས་ཆུ་ཚོད་ཆ་ཆེན་བྱས་ཆུ་ཚོད་2་དང་ཕྱེད་ཀ་ཆུ་ཚོད་3་པ་ལ་ཆ་ཆེན་ཡར་ལངས་ཀྱི་ཡོད། དེ་ནས་ཚེ་སྒྲུབ་རིགས་ཁ་ཤས་ཡོད་རེད། དེའི་རིགས་ཅིག་བྱས། དེ་ནས་བླ་མའི་རྣལ་འབྱོར་དེ་འདྲ་གི་ཐོག་ནས་ཏོག་བསམ་གཏོང་ཡག་ཨ་ནི་ལྷ་ཡི་རྣལ་འབྱོར། ད་ལྷ་ཡི་རྣལ་འབྱོར། བླ་མའི་རྣལ་འབྱོར་ཡིན་ནའི་ལྷ་ཡི་རྣལ་འབྱོར་ཡིན་ནའི་རེད། གང་ཡིན་ནའི་ཟབ་རྒྱས་རུ་སྟོན་ཡག་དེ་སྟོང་ཉིད་ཀྱི་ལྟ་བ་དེ་གི་ཟབ་རྒྱས་སྟོན་གྱི་ཡོད། ཨ་ནི་བྱང་ཆུབ་སེམས་ཀྱི་ཨ་ནི་དེ་གི་ད་གང་ལྟར་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་ད་ཡང་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ད་གཙོ་བོ་གཙོ་བོ་ཞོགས་ཀས་ཆུ་ཚོད་5་ཙམ་ད་བསམ་བློ་བཏང་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཙོ་བོ་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ལྡང་འཇུག་ཉིན་རེ་བཞིན་དུ་བཏང་བསྡད་ཀྱི་ཡོད། ཕན་ཐོགས་འདུག་ག་ཉིན་རེ་ཉིན་རེའི་བསམ་བློའི་ནང་ལ་ཡང་ཁོ་དཔེ་གསོས་པ་རུ་ཆགས་བྱས་ཁོ་འདུག་དེ་ལ་ཞེ་དྲག་ཕན་ཐོགས་འདུག་ཡང་དགོང་དག་སྔ་པོ་ཉལ་གྱི་ཡོད་རེད། དགོང་དག་ཆུ་ཚོད་6་པ་6་དང་ཕྱེད་ཀ་ཡོད་ཉལ་བསྡད་ཀྱི་ཡོད། འདུག་སེ་རེད། ཤེས་སོང་། བྱས་པ་གང་ལྟར་ཁྱེད་རང་ཚོ་ལ་ང་ཁ་མར་ལོག་བྱས་བཤད་དུས་ཙང་ནས་ཁྱེད་རང་ཚོ་སྒོམ་དགོས་རེད་སྒོམ་དགོས་རེད་ཟེར་ལབ། ང་རང་ག་གེ་མི་བྱེད་པ་བས་ཉལ་བྱས་བསྡད་མཁན་དེ་འདྲ་བྱེད་ཀྱི་མེད་ད། ཤེས་སོང་ང་། ཞོགས་ཀས་འོ་ད་གང་ལྟར་ཉིན་ལྟར་རེ་ཞོགས་ཀས་ཆུ་ཚོད་5་ཙམ་ད་བསམ་བློ་བཏང་བྱས་འདུག་བསྡད་ཀྱི་ཡོད་རེད། འདི་ཞེ་དྲག་ཕན་ཐོགས་འདུག་པ། ཨ་ནི་ཉི་མའི་གུང་ལ་ཡང་དུས་ཚོད་རུ་ཡོད་པ་ཡིན་ན་ཨ་ནི་དཔེ་ཆ་ཀློག་ཡང་བསམ་བློ་བཏང་། དཔྱད་པ་བྱས། ཟེར་དེ་འདྲ་རེད། ཁྱེད་རང་ཚོས་ཅིག་ང་ལ་ཡ་ད་གྲོགས་པོའི་འདུ་ཤེས་ཡོད་རེད། ཆོས་གྲོགས་ཀྱི་འདུ་ཤེས་ཡོད་རེད། ཡང་བླ་མའི་འདུ་ཤེས་ཡོད་ཡོང་གི་རེད། ད་དེ་འདྲ་ཡིན་དུས་ཅིག་ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་དགེ་བའི་ཕྱོགས་ལ་ཨ་ནི་བློ་གོམས་འདྲིས་བསྟེན་ཡག་ཅིག་དང་། གོམས་འདྲིས་བསྟེན་སྟངས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཨ་ནི་དཔྱད་པ་བྱས་ནས་ཕུགས་རྒྱང་རིང་པོའི་ཁེ་ཕན་ད་ལྟ་ད་ལྟ་རང་ལ་སྡུག་པོ་བཏང་མཁན་གྱི་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་དང་། ད་ལྟ་ད་ལྟ་ཉོན་མོངས་ལ་ཁ་གཏད་བཅག་དེ་སྟོང་ཉིད་ལྟ་བ་དེ་ཟབ་ཤོས་རེད་འདུག་བ། ཡིན་ནའི་འདི་ལས་སླ་པོ་ཡོད་མ་རེད། ཁོ་ད་ལོ་ནས་ལོ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཁག་པོ་རེད། ཡིན་ནའི་འདི་མ་གཏོགས་འགྲོ་ས་མི་འདུག་བ། དེ་དག་ཨ་ནི་གཞིས་འགོ་གཉིས་པ་མེད་པ་གསུངས་པ་རེད་བ། ས་དེ་འདྲ་ཡིན་དུས་དཔེ་གལ་ཆེན་པོ་རེད། འོ་ད་འདུག་ཟིན་ད།